པ་ཐམས་ཅད་འགག་འགྲོ་གི་རེད། རིག་པ་མེད་མཁན་ཆགས་འགྲོ་གི་རེད། རིག་པ་རྒྱུན་ཆད་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན་མ་རིག་པ་དང་དེ་ཡི་བག་ཆགས་དེ་རིག་པ་ཡེ་ཤེས་ཁྱབ་བྱེད་རེད། ཁྱབ་བྱེད་མེད་ན་ཁྱབ་བྱ་མེད་པས་ཁྱབ་དགོས་རེད་བ། ཤིང་མེད་ན་ཆག་པ་མེད་པས་ཁྱབ་དགོས་རེད་བ། ཁྱབ་བྱེད་མེད་པའི་རྟགས་ལ་ཁྱབ་བྱ་མེད་པར་འགྲོ་མཁན་དེ་ལ་ཁྱབ་བྱེད་མ་དམིགས་པ་ཟེར་གི་རེད་བ། བྱས་ན་འདི་ཡིན་སོང་ཙང་དེ་ཉིད་ཟད་པ་ནི་ཡེ་ཤེས་ཀྱང་ལྡོག་པ། སློབ་དཔོན་འདི་ཡི་ལུགས་སུ་སྨྲ་བ་ནི། མུ་སྟེགས་སྤྱོད་པ་བ། མུ་སྟེགས་སྤྱོད་པ་བ་དྲི་མ་ཟད་ན་སེམས་ཀྱང་ཟད་པར་འདོད་པ་ལྟར་སྨྲ་བས་ལྐོག་འདྲེན་ཆེན་པོ་ཡིན་ལ། འཕགས་པའི་མཉམ་གཞག་ན་ཡེ་ཤེས་མེད་ཟེར་བ་ཡང་དེ་དང་འདྲའོ་གསུངས་འདུག་བ། བྱས་ཙང་དེ་ཡིན་སོང་ཙང་། འོ་འདུག་སེ་བྱས་ནས་མ་རིག་པ་དང་དེ་ཡི་བག་ཆགས་དེ། རིག་པ་ཡེ་ཤེས་ཀྱི་ཁྱབ་བྱེད་ལ་བཞག་སོང་ན་ད་དེ་སྤངས་འགྲོ་དུས་ག་ལ་ཡང་སངས་རྒྱས་འགྲོ་ར། ད་སངས་རྒྱས་འགྲོ་དུས་ག་རིག་པ་ཡང་རྒྱུན་ཆད་འགྲོ་གི་རེད། རིག་པ་ཡེ་ཤེས་ཡང་ཡོད་མ་རེད་ལབ་ཡ། ད་ལྟ་དེ་ལབ་ཡ་དེ་ཕྱི་རོལ་མུ་སྟེགས་པ་གི་ལབ་སྟངས་དང་གཅིག་པ་རེད། ཕྱི་རོལ་མུ་སྟེགས་པ་ཡིས་ག་རེ་ཟེར་གི་ཡོད་རེད་ཟེར་ན། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པ་རེད་ལབ་ཀྱི་ཡོད་རེད་བ། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པ་ཡིན་ན་ནི་དྲི་མ་ཟད་ནོ་དེ་སེམས་དེ་ཟད་དགོས་རེད། ཁོ་སེམས་ཀྱི་རང་བཞིན་ལ་ཞུགས་ཚར་རོ། དཔེར་ན་ང་ཚོ་དཔེ་བརྒྱབ་པ་ཡིན་ན། སོ་ལ་འདྲ་གཅིག་དང་ནི་གོས་ལ་ཡོད་པའི་དྲི་མ་གཉིས་བསམ་བཏང་པ་ཡིན་ན། སོ་ལ་ལ་ཡོད་པའི་ནག་པོ་དེ། སོ་ལ་མ་ཟད་ཀྱི་བར་དུ་ཁོ་ནག་པོ་དེ་ཁོ་ཟད་ཡ་གང་ཡང་ཡོད་མ། ཁོ་ནག་པོ་རང་བཞིན་ཆགས་བསྡད་རོ། གོས་ལ་ཡོད་པའི་དྲི་མ་ནག་པོ་དེ། ཁོ་དྲི་མ་ནག་པོ་དེ་འཁྲུ་བཞག་དུས་སྒང་ལ་གོས་ཟད་དགོས་ཡོད་མ་རེད། ཁོ་རྒྱུ་མཚན་ག་རེ་ཟེར་དུས། བྱས་ན་གོས་ལ་ཡོད་པའི་དྲི་མ་དེ། དྲི་མ་ནག་པོ་དེ་གོས་ཀྱི་རང་བཞིན་ལ་ཞུགས་ཡོད་མ། ཁོ་གློ་བུར་བ་ཅན་ཁོ་ཡང་རྒྱག་བཞག་རྒྱུ་རེད། བྱས་དེ་ཡིན་པ་ཡིན་སོང་ཙང་ང་ཚོ་བདེན་འཛིན་དེ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ། སེམས་ཁོ་རང་གསལ་རིག་ཆགས་ཡོད་རེད། གསལ་རིག་རིག་དེ་ཡོད་རེད། བྱས་ཙང་སེམས་ཀྱི་རང་བཞིན་ལ་དྲི་མ་ཞུགས་ཡོད་མ། བྱས་ན་དྲི་མ་རྣམས་ཀྱི་གློ་བུར་བ་ཟེར་ལབ་རེད། དྲི་མ་རྣམས་ནི་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་གསུང་གི་རེད། འོ་ན་དེ་བྱེད་དུས། ཅིག་ག་རེ་ཟེར། རང་ལུགས་ལ་སེམས་ཀྱི་དྲི་མ་རང་བཞིན་ལ་ཞུགས་མེད་པ་ཡིན་སོང་ཙང་དྲི་མ་ཟད་པ་ན་སེམས་ཟད་དགོས་ཡོད་མ་རེད། འོ་དེ་ད་ཕྱི་རོལ་མུ་སྟེགས་པ་གིས་སེམས་ཀྱི་དྲི་མ་ལ་རང་བཞིན་ཞུགས་ཏེ་ཡོད་པ་ཡིན་སོང་ཙང་ཁོ་དྲི་མ་དང་སེམས་གཉིས་ལ་ཁྱད་པར་འབྱེད་ཡ་མེད་ཚར་དུས་ཨ་ནི་དྲི་མ་ཟད་འགྲོ་དུས་སེམས་ཟད་པ་ལབ་དགོས་ཀྱི་རེད། བྱས་ཙང་ད་ལྟ་ཁྱོད་རང་མ་རིག་པ་དང་དེའི་བག་ཆགས་དེ་རིག་པ་ཡི་ཁྱབ་བྱེད་ལ་བཞག་ནས་དེ་ཟད་འགྲོ་དུས་སྒང་ལ་ཡང་ཨ་ནི་སེམས་ཡང་ཟད་འགྲོ་གི་རེད། སེམས་ཡང་ལྡོག་འགྲོ་གི་རེད་ཟེར་ཡ་གི། སློབ་དཔོན་ཟླ་བ་གྲགས་པའི་ལུགས་སུ་གསུང་ཡ་དེ་མུ་སྟེགས་པའི་སྤྱོད་པ་བའི་གི་ལུགས་དང་ལབ་སྟངས་གཅིག་པ་ཆགས་འགྲོ། དེ་དཔལ་ལྡན་ཟླ་བའི་གི་བཞེད་པ་མ་རེད། འོ་དེ་ད་སྐུར་འདེབས་རེད་དེ། སྐུར་འདེབས་ཆེན་པོ་རེད་ཟེར་ན་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཡ། ཨ་ནི་ག་ཟེར། འཕགས་པའི་མཉམ་གཞག་ན་ཡེ་ཤེས་མེད་ཟེར་བ་དེ་དང་འདྲ་བ་རེད། འོ་འདུག་ཟེར་ན་ད་འོ་ན་བྱས་ཙང་། འོ་འདུག་ཟེར་ནས་མ་རིག་པ་དང་དེ་ཡི་བག་ཆགས་དེ་ཟད་འགྲོ་དུས་སྒང་ལ་ཡ། སེམས་ཟད་འགྲོ་བ་མ་རེད། བྱས་ཙང་སེམས་ཀྱི་རང་བཞིན་དྲི་མ་ཞུགས་ཡོད་མ་རེད། དྲི་མ་གློ་བུར་བ་ད་གིན་གོས་ལ་དཔེ་སྦྱར་བ་ནང་བཞིན་བྱས་ནས་འོ་ད་འདུག་སེ་བྱས། བྱས་ཙང་དེ་མཉམ་གཞག་སྐབས་ལ་སེམས་ཡོད་རེད། ད་ག་ནང་བཞིན་སངས་རྒྱས་འགྲོ་དུས་སྒང་སེམས་འགག་འགྲོ་གི་མ་རེད། བྱས་ན་སེམས་འགགས་པས་ནི་སྐུ་ཡི་མངོན་སུམ་མཛད་ཟེར་དུས་སྒང་ལ་ཡ། རྣམ་རྟོག་གི་རྒྱུ་བ་འགག་འགྲོ་དུས་སྒང་ལ་སངས་རྒྱས་འགྲོ་ཟེར་གྱི་ཡོད་རེད་མ་གཏོགས་སེམས་ཁོ་རང་འགག་འགྲོ་ཟེར་གྱི་མ་རེད། ད་དེ་ཁུངས་དེ་ལ་ཡ། དབུ་མ་རིན་ཆེན་ཕྲེང་བ་དང་ཆོས་དབྱིངས་བསྟོད་པ་གི་ལུང་དྲངས་ནས་ཡོང་གི་འདུག་བ། བྱས་ཙང་དབུ་མ་རིན་ཆེན་ཕྲེང་བ་ལས་ཀྱང་། བདེ་གཤེགས་དེ་ལྟར་མཐོང་ཡོད་དེ། གང་གིས་མཐོང་བར་འགྱུར་ཞེ་ན། ཐ་སྙད་དུ་ནི་སེམས་ལ་བརྗོད་ཟེར་ན། བདེ་གཤེགས་དེ་ལྟར་མཐོང་ཡོད་དེ། སྟོང་ཉིད་མཐོང་བ་ལ་བརྟེན་ནས་གྲོལ་བ་རེད་ཟེར་ན། ཨ་ནི་སྟོང་ཉིད་མཐོང་མཁན་དེ་སུ་རེད་ཟེར་ན་ཐ་སྙད་དུ་ནི་སེམས་ལ་བརྗོད་ཟེར། གྲོལ་བ་པོ་དེ་སུ་རེད་ཟེར་ན་སེམས་རེད། སེམས་ཀྱིས་སྟོང་པ་ཉིད་མཐོང་བ་ལ་བརྟེན་ནས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱ་གི་སྒྲིབ་པ་ལས་གྲོལ་འགྲོ་གི་རེད་ཟེར་ན། སེམས་དུལ་བ་ནི་ལེགས་པ་ལས། སེམས་དུལ་བ་ནི་བདེ་བ་འབྲིང་ཟེར་གི་རེད། འོ་ད་དེ། བྱས་ན་འདི་ཡིན་སོང་ཙང་ཡུལ་ཅན་གྱི་བྱེད་པ་ཇི་འདྲ་བ་ཞིག་གིས་དེ་ཁོ་ན་ཉིད་མངོན་སུམ་གྱིས་མཐོང་བ་དྲིས་པའི་ལན་དུ། ཐ་སྙད་དུ་སེམས་ཀྱིས་དེ་ཁོ་ན་ཉིད་མངོན་སུམ་གྱིས་མཐོང་བ་གསུངས་ཤིང་ཟེར་དུས། མཉམ་གཞག་གི་སྐབས་སུ་ཡིན་ན་ཁོ་སེམས་འདུག་བ། སྟོང་ཉིད་མཐོང་མཁན་དེ་སུ་གིས་མཐོང་བ་རེད། སེམས་ཀྱིས་མཐོང་བ་རེད། བྱས་ཙང་ཡུལ་ཅན་ཐ་སྙད་དུ་ནི་སེམས་ལ་བརྗོད་ཟེར་ན་སེམས་ཀྱིས་མཐོང་བ་རེད། བྱས་ཙང་མཐོང་བྱེད་ཀྱི་སེམས་ཡོད་རེད། བྱས་ཙང་དེ་ཡིན་སོང་མཉམ་གཞག་གི་སྐབས་སུ་ཡེ་ཤེས་ཡོད་རེད། ད་ག་ནང་བཞིན་ཉོན་མོངས་པ་དང་ག་རེ་རེད། བག་ཆགས་ལྡོག་འགྲོ་དུས་སྒང་ལ་ཡང་ཡེ་ཤེས་ལྡོག་གི་མ་རེད། བྱས་ན་གྲོལ་བ་པོ་ཡོད་རེད་ཟེར་ན། འོ་དེ་བྱས་ནས་ད་ལྟའི་དཔེ་དེ་སྦྱར་ཡོང་དུས་ཆོས་དབྱིངས་བསྟོད་པ་ནང་ལོགས་ལས། ཇི་ལྟར་མེ་ཡིས་དག་པའི་གོས། སྣ་ཚོགས་དྲི་མའི་དྲི་མ་ཅན། ཇི་ལྟར་མེ་ཡིས་ནམ་བཀྲུས་ན། དྲི་མ་ཚིག་འགྱུར་གོས་མེད་ལྟར། བྱས་ན་ང་ཚོ་ལྡོག་འགྱུར་གྱི་གོས་ལ་དཔེ་རྒྱག་གི་ཡོད། བྱས་ན་ལྡོག་འགྱུར་གྱི་གོས་ད་ང་ཚོ་ལྡོག་འགྱུར་གྱི་གོས་ཟེར་དེ་མེ་ལ་འཚིག་རྒྱུ་མེད་མཁན་གོས་ལོག་ཡོད། ད་དེ་སྣང་ཆ་དེ་ཚོ་དཔེ་དེ་ད་དཔེ་དེ་ག་རེ་ཟེར་དགོས་རེད། དུས་རབས་གཉིས་པ་སྐབས་དེ་ནས་གསུངས་ཚར་བ། བྱས་དེ་འདྲའི་གི་ད་དེ་ཚོ་ག་རེ་ཟེར་ཚན་རིག་ནང་དེ་འདྲ་བཤད་ཡོད་དུས་ཞེ་པོ་ང་ཅིག་ད་ག་རེ་ཟེར་གསར་གཏོད་ནང་ཞེ་པོ་གསུང་གི་ཡོད་རེད། ད་ང་ཚོ་ནང་པའི་གི་བྱས་ན་ལྡོག་འགྱུར་གྱི་གོས་ཟེར་མཁན་མེ་ལ་བཀྲུས་པ་ཡིན་ནའི་འཚིག་རྒྱུ་མེད་པའི་གི་གོས་ལོག་དེ་འདྲ་བཞག་གི་ཡོད་རེད། བྱས་ན་དེ་འདྲའི་གི་དཔེ་ལ་སྦྱར་ད་ལྡོག་འགྱུར་གྱི་གོས་དེ་ལ་དྲི་མ་གོས་པ་ཡིན་ན། ད་ཁོ་ལ་ཡང་ཁོ་མེ་ལ་བཀྲུས་པ་ཡིན་ན་དྲི་མ་འཚིག་འགྲོ་གི་རེད། ཡིན་ན་ཡང་གོས་དེ་འཚིག་གི་མ་རེད་བ། དེ་ནང་བཞིན་ཇི་ལྟར་མེ་ཡིས་དག་པའི་གོས། སྣ་ཚོགས་དྲི་མའི་དྲི་མ་ཅན། ཇི་ལྟར་མེ་ཡིས་ནམ་བཀྲུས་ན། དྲི་མ་ཚིག་འགྱུར་གོས་མེད་ལྟར། བྱས་ན་མེ་གི་དྲི་མ་འཚིག་གི་རེད། གོས་འཚིག་ཐུབ་ཀྱི་མ་རེད། ལྡོག་འགྱུར་གྱི་གོས་དེ། འོ་དེ་ནང་བཞིན་བྱས་ནས་འོད་གསལ་བ་ཡི་སེམས། འདོད་ཆགས་ལས་སྐྱེས་དྲི་མ་ཅན། ཡེ་ཤེས་མེ་ཡིས་དྲི་མ་བསྲེགས། དེ་ཉིད་འོད་གསལ་མ་ཡིན་ནོ་ཟེར་བྱས་ན། སེམས་བདག་མེད་པ་མངོན་སུམ་གྱིས་མཐོང་འགྲོ་དུས་སྒང་ལ་ཡང་སེམས་དེ་སེམས་དང་ད་ང་ཚོ་སེམས་ལས་སྐྱེས་པའི་གི་དྲི་མ་དེ། ད་གིན་ང་ཚོ་ལྡོག་ཕྱོགས་ཀྱི་གོས་ལ་བཅས་པའི་དྲི་མ་དེ་མེ་གིས་སེལ་གྱི་ནང་བཞིན་བྱས་ནས་སེམས་ལ་བཅས་པའི་གི་དྲི་མ་གློ་བུར་བ་དེ་ཨ་ནི་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་དེ་གིས། དྲི་མ་མེད་པའི་ཡེ་ཤེས་དེ་གིས་ཟག་མེད་ཡེ་ཤེས་དེ་གིས་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་དེ་གིས་ཨ་ནི་སེལ་གྱི་རེད། ཁོ་སྤང་གི་རེད། དེ་ཉིད་འོད་གསལ་མ་ཡིན་ནོ་ཟེར་ནས་སེམས་སྤང་གི་མ་རེད། སེམས་འགག་གི་མ་རེད། ཞེས་སངས་རྒྱས་འཕགས་པའི་རྒྱུད་ལ་སེམས་ཡོད་རེད། བྱས་ཙང་ང་ཚོ་འདི་འོག་ལ་ཡ་ག་རེ་ཟེར་དགོས་རེད། བདེན་གཉིས་ཁ་ཐོག་ལ་ཡ། བདེན་གཉིས་ཁ་ཐོག་ལ་དེ་ཡོད་རེད་བ། སྟོང་པ་ཉིད་རབ་ཏུ་གཟིགས་རབ་ཏུ་མཁྱེན་ལེགས་པར་མངོན་དུ་བྱས་ཐམས་ཅད་མཁྱེན་པ་ལ་ཡོད་རེད་བ། ཅི་སྟོང་པ་ཉིད་རབ་ཏུ་གཟིགས་རབ་ཏུ་མཁྱེན་ལེགས་པར་མངོན་དུ་བྱས། དེ་ཐམས་ཅད་མཁྱེན་པ་ཞེས་བྱ་བ་ཐམས་ཅད་མཁྱེན་ན་ཡེ་ཤེས་ཁྱོན་ནས་མེད། མཁྱེན་མཁན་གྱི་ཤེས་པ་ཁྱོན་ནས་མེད་ན་ཐམས་ཅད་མཁྱེན་པ་རེད་ཡ་གལ་ཡོད་མ་རེད། བྱས་ན་དེ་ཡིན་སོང་ཙང་འོ་མདོ་དེ་ཚང་མ་ཁུངས་དྲངས་བྱས་ནས་སངས་རྒྱས་ཀྱི་ས་ན་ཡེ་ཤེས་མེད་པ་མ་རེད། ཡེ་ཤེས་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་རེད། རྣམ་མཁྱེན་ཡོད་རེད། དེ་དག་ཉིད་མཁྱེན་པའི་ཡེ་ཤེས་ཡོད་རེད་ཟེར་ན། འོ་ན་དེ་ད་ཆོས་དབྱིངས་བསྟོད་པ་ནང་ལ་གསལ་པོ་ཡོང་གི་འདུག་བྱས་ན་སེམས་སེལ་གྱི་མ་རེད། སེལ་གྱི་མ་རེད། ག་རེ་སྤང་གི་མ་རེད། དེ་ལ་བཅས་པའི་གི་དྲི་མ་དེ་སྤང་གི་རེད། དཔེར་ན་ལྡོག་ཕྱོགས་ཀྱི་གོས་དེ་ལ་མེ་ལ་བསྐྱོན་པ་ན་དྲི་མ་ཅན་གྱི་གོས་མི་འཚིག་པ་ནང་བཞིན་རེད་གསུངས་ཡོང་གི་འདུག་ཞེས་ལྡོག་ཕྱོགས་ཀྱི་གོས་དྲི་མ་ཅན་མེར་བསྐྱོན་པ་ན་མེ་གི་དྲི་མ་བསྲེགས་ཀྱང་གོས་མི་འཚིག་པ་ལྟར། སེམས་ཀྱི་དྲི་མ་ཡེ་ཤེས་ཀྱི་མེས་བསྲེགས་པ་ན་དྲི་མ་དང་བཅས་པའི་དྲི་མ་བསྲེགས་པ་ཡིན་གྱི་འོད་གསལ་བའི་སེམས་མེད་པར་མི་འགྱུར་བར་གསུངས་སོ། འོ་ན་འདུག་ད་བྱང་སེམས་འཕགས་པའི་མཉམ་གཞག་ཡེ་ཤེས་དང་ཉན་རང་འཕགས་པའི་མཉམ་གཞག་ཡེ་ཤེས་གཉིས། མ་རིག་པའི་བག་ཆགས་ཀྱིས་མ་བསླད་པའི་ཆོས་ཉིད་མངོན་སུམ་གྱིས་རྟོགས་པ་མཚུངས་ཀྱང་། ད་ཐལ་འགྱུར་ལུགས་ལ་ཡང་ཉན་རང་ལ་ཡང་སྟོང་ཉིད་མངོན་སུམ་རྟོགས་པ་བཞག་དགོས་རེད་བ། གང་བྱེད་གང་ལྟར་སྟོང་ཉིད་མ་རྟོགས་པ་ལ་འཁོར་བ་ལས་གྲོལ་ཡ་ཡོད་མ་རེད། ང་ཚོ་ཡ་གི་ལེགས་བཤད་སྙིང་པོ་སྒང་ལ་ཡོད་ནང་བཞིན་བྱས་ནས་ག་རེ་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་ཆེས་ཉམ་ང་། དེ་ལྟར་ཐུགས་རྗེ་ངང་གིས་ཐབས་ཚུལ་གྱིས། རིགས་པ་བརྒྱ་དག་གིས་ནི་འཇོམས་པར་མཛད་ཟེར་ལབ་ཡོད་རེད། ཅེས་ཆོས་རྣམས་དེ་ཉིད་ཉིད་ནི་ཤིན་ཏུ་རྟོགས་པར་དཀའ་བ། མ་རྟོགས་ན་འཁོར་བ་ལས་མི་གྲོལ་བའི་གཟུགས་ནི་ལབ་ཡོད་རེད་བ། སྟོན་པའི་ཐབས་ཀྱིས་རིགས་པའི་སྒོ་དུ་མ་ཞིག་སྒོ་ནས་སྟོང་པ་ཉིད་རྟོགས་པ་ལ་ཡང་འཇོམས་པར་གསུངས་སོ་གསུངས་ཡོད་བ། བྱས་ཙང་དེ་ཡིན་སོང་དེ་ཐལ་འགྱུར་ལུགས་རེད་བ། ཐལ་འགྱུར་ལུགས་ལ་ཡང་བྱས་ཙང་ཐར་པ་ཐོབ་པ་ལ་ཡང་སྟོང་ཉིད་རྟོགས་དགོས་རེད། གང་ལྟར་ཀྱང་རྒྱུ་མཚན་ག་རེ་ཟེར་ན་ཆོས་ཀྱི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དང་གང་ཟག་གི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མ་རིག་པ་དེ་འཁོར་བའི་རྩ་བ་རེད། བྱས་དེ་ཡིན་སོང་ཙང་འཁོར་བ་སྤངས་པ་ལ་འཁོར་བའི་རྩ་བ་བདག་འཛིན་མ་རིག་པ་སྤང་དགོས་རེད། བྱས་ཙང་སྤང་བ་ལ་དེ་ཡི་ཞུ་ཡི་མེད་པ་བདག་མེད་པ་སྟོང་ཉིད་མངོན་སུམ་གྱིས་རྟོགས་ནས་འགྲོ་དགོས་རེད། བྱས་ཙང་དེ་སྟོང་ཉིད་མངོན་སུམ་གྱིས་རྟོགས་པ་ལ་ཡང་ཉན་རང་གཉིས་ལ་ཁྱད་པར་ཡོད་མ་རེད། འོ་ན་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཉན་ཐོས་འཕགས་པ་གིས་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་སྟོང་ཉིད་མངོན་སུམ་གྱིས་རྟོགས། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་སྟོང་ཉིད་མངོན་སུམ་གྱིས་རྟོགས་པ་གཅིག་པ་ཡིན་ན་འོ་ན་གཅིག་ཐེག་པ་ཆེན་པོའི་གི་ས་རེད། གཅིག་ཉན་ཐོས་ཀྱི་ས་རེད། ཁྱད་པར་ག་རེ་ཟེར་འཇལ་དགོས་རེད་ལབ་ཡོང་དུས་ཅི་ད་འདི་ག་ལབ་གི་འདུག་ད་གིན་ང་ཚོ་འཇུག་པ་རང་འགྲེལ་གྱི་ཚིག་གི་འཇུག་པ་རང་འགྲེལ་གྱི་ཚིག་གི་དོན་དག་དེ་ལ་ཡང་དོན་ཚན་བཞི་གི་དོན་བསྟན་ཡིན་པ། ས་ཡི་ངོ་བོ་དང་གང་གིས་ཡོངས་སུ་ཟིན་པ་ད་དེ་སླེབས་པར་བྱས་ན། བྱང་སེམས་འཕགས་པའི་ས་ཡི་མཉམ་གཞག་བྱང་སེམས་འཕགས་པའི་མཉམ་གཞག་ཡེ་ཤེས་དང་ཉན་རང་འཕགས་པའི་མཉམ་གཞག་ཡེ་ཤེས་གཉིས་མ་རིག་བག་ཆགས་ཀྱིས་མ་བསླད་པའི་ཆོས་ཉིད་མངོན་སུམ་གྱིས་རྟོགས་པ་མཚུངས་ཀྱང་། བྱང་སེམས་འཕགས་པའི་གི་སར་འཇུག་མི་འཇུག་གི་ཁྱད་པར་ནི་ཟེར་བ་ན་དེ། སྙིང་རྗེ་ཆེན་པོ་ཡི་གཞན་དབང་དུ་གྱུར་མ་གྱུར་དང་། ཡོན་ཏན་བརྒྱ་ཕྲག་12་སོགས་ཀྱི་ནུས་པ་ཡོད་མེད་ཀྱི་དབང་གིས་ཡིན་ནོ་གསུང་གི་འདུག་བ། ད་ད་གིན་ང་ཚོ་གང་གིས་ཡོངས་སུ་ཟིན་པ་ཟེར་རྒྱུ་བ། ས་བཅད་གཉིས་པ་དེ་ལས་གང་གིས་ཡོངས་སུ་ཟིན་པ་ཁྱད་པར་བཞི་གི་ནང་ནས་ད་ཁྱད་པར་བཞི་ཟེར་ན་ཡང་དོན་ཚན་བཞི་གི་ནང་ནས་གང་གིས་ཡོངས་སུ་ཟིན་པ་ཟེར་དུས་འཇུག་པ་རང་འགྲེལ་གྱི་ཚིག་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས། སྙིང་རྗེ་ལ་སོགས་པས་ཟིན་པ་ཉིད་ཟེར་ཚིག་འདི་བསྟན་དགོས་ཤེ་ན། སྙིང་རྗེ་ལ་སོགས་པས་ཟིན་པ་ཉིད་ཟེར་ད་ད་ན་དེ། དེ་བར་དུ་འགྲོ་ཚར་བ་ད་འོ་ན་ཅི་ད་གིན་ལབ་པ་ནང་བཞིན་བྱས་ནས། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་དང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གཉིས་པོ་དེ་བྱང་ཆུབ་སྟོང་ཉིད་མངོན་སུམ་གྱིས་རྟོགས་པ་གཅིག་པ་ཡིན་ན། ད་འོ་ན་དེ་བྱང་ཆུབ་སེམས་དཔའི་ས་རེད། དེ་ཉན་ཐོས་ཀྱི་ས་རེད། ཁྱད་པར་ག་རེ་ཐོག་ནས་འཇལ་དགོས་རེད་ཟེར་ན། སྙིང་རྗེ་ཆེན་པོས་ཡོངས་སུ་ཟིན་མ་ཟིན་གྱི་ཐོག་ནས་ཁྱད་པར་ཡོད་རེད། བྱས་ན་དེ་ལ་བརྟེན་ནས་ཡང་ཁོ་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་མེད་པ་དེ་གསལ་པོ་ཆགས་ཡོང་གི་འདུག་བ། ཅེས་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་མ་གྱུར་དང་ཟེར་དུས། ཉན་ཐོས་ལ་ཡང་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པ་ཡོད་མ་རེད། བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པ་ཡིན་སོང་ཙང་། འོ་ད་བྱང་ཆུབ་སེམས་དཔའི་ས་ཆགས་ཀྱི་རེད། ཅེས་ལ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པ་མེད་དེ་ཟེར་ན་སྙིང་རྗེ་ཆེན་པོ་མེད་པའི་གསུང་སྟངས་དེ་མ་གཏོགས་མི་འདུག་བ། འདུག་ཟེར། གཞན་ཡང་བཤད་པ་དེ་ཚོགས་སྦྱོར་གྱི་སྐབས་སུ་བདག་མེད་གཉིས་ཀྱི་དེ་ཁོ་ན་ཉིད་ཀྱི་དོན་ལ་རིགས་པ་རྣམ་གྲངས་དཔག་ཏུ་མེད་པའི་སྒོ་ནས་ཟབ་མོ་ལ་ཡང་བློ་རྒྱས་པ་དང་མ་རྒྱས་པའི་དེ་ཁོ་ན་ཉིད་མངོན་སུམ་རྟོགས་མ་རྟོགས་ཀྱི་ཁྱད་པར་ཡང་ཤིན་ཏུ་ཆེའོ་ཞེས། ད་ང་ཚོ་ཚོགས་སྦྱོར་གྱི་སྐབས་སུ་ཡོད་ནས་ཁོ་སྟོང་ཉིད་རྟོགས་པ་གཅིག་པ་རེད། ཉན་རང་གི་ཚོགས་སྦྱོར་སྐབས་སུ་དང་བྱང་ཆུབ་སེམས་དཔའི་ཐེག་ཆེན་གྱི་ཚོགས་སྦྱོར་གྱི་སྐབས་སྟོང་ཉིད་རྟོགས་པ་གཅིག་པ་རེད། དེ་ཡིན་ན་ཡང་ད་ང་ཚོ་ཡ་གི་ཟབ་རྒྱས་སྐབས་སུ་ཡོད་པ་ནང་བཞིན་སྟོང་ཉིད་རྟོགས་ཚུལ་འདྲ་གི་མ་རེད། ཐེག་པ་ཆེན་པོའི་རྣམ་མཁྱེན་གྱི་ཚོགས་སྦྱོར་གྱི་སྐབས་སུ་སྟོང་ཉིད་རྟོགས་པ་དེ་ཡང་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་རྟོགས་དགོས་ཡོད་རེད། འདུག་ཟེར། ཉན་རང་ཉིད་ཀྱི་སྟོང་ཉིད་དེ་མདོར་བསྡུས་པ་ཙམ་གྱིས་རྟོགས་པ་ཡིན་ཟེར་དགོས་རེད་བ། བྱས་ན་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་དགོས་ཡོད་མ་རེད། འོ་ད་དེའི་ཁྱད་པར་ཐོག་ནས་ཤེས་ཡོང་གི་རེད། བྱས་ཙང་བློ་རྒྱས་མ་རྒྱས་ཟེར་གི་འདུག་འོ་ད་དེ་ཟབ་མོ་ལ་ཡང་བློ་རྒྱས་པ་དང་མ་རྒྱས་པ་ཟེར་དུས་བློ་རྒྱས་པ་ཟེར་དུས་ག་རེ་ཟེར་དགོས་ཞེ་ན། རིགས་པའི་རྣམ་གྲངས་དཔག་ཏུ་མེད་པའི་སྒོ་ནས་ཟབ་དོན་ལ་ཡང་བློ་རྒྱས་པ་དང་མ་རྒྱས་པའི་དེ་ཁོ་ན་ཉིད་མངོན་སུམ་རྟོགས་མ་རྟོགས་ཀྱི་ཁྱད་པར་ཤིན་ཏུ་ཆེའོ་ཟེར་དེ་རེད་དམ། གང་གིས་ཡོངས་སུ་ཟིན་པ་དེ་འགྲོ་ཚར་སོང་། ད་ཆ་རྣམ་པར་ཕྱེ་བ་ཟེར་ཡ་དེ་གི་དོན་དག་དེ་ན། ཆ་རྣམ་པར་ཕྱེ་བ་ཟེར་ཡ་དེ་ད་དེ་འདྲའི་གི་ད་ས་བཅུ་མཉམ་གཞག་ཡེ་ཤེས་ཀྱི་སྟོང་ཉིད་མངོན་སུམ་རྟོགས་པ་གཅིག་པ་བྱེད། ད་ཡིན་ནའི་ཁོ་ས་དང་པོ་རབ་ཏུ་དགའ་བ་གཉིས་པ་དྲི་མ་མེད་པ་ཟེར་ས་བཅུ་གི་རྣམ་གཞག་ག་འདྲ་ཞིག་ཤེས་དགོས་རེད་ཟེར་ན། ད་ས་སོ་སོ་གི་ཁྱད་པར་བཤད་ཡ་དེ་ལ་ཡ་ཆ་རྣམ་པར་ཕྱེ་བ་ན་ད་འཇུག་པ་རང་འགྲེལ་ཚིག་དེ་གི་བསྟན་ཡིན་དགོས་འདུག་ཆ་ཅན་ཟག་མེད་ཡེ་ཤེས་གཅིག་ཉིད་ལ་ཡང་ཆ་སོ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 ་བྱས་ནས་རིམ་གྱིས་ཕྱེ་བའི་ས་དང་པོ་རབ་ཏུ་དགའ་བ་ནི་ད་ས་བཅུ་གི་རྣམ་གཞག་ག་འདྲ་ཞིག་བཤད་པ་རེད་ཟེར་ན། སྔ་ཕྱི་ཡི་ཆ་རྣམས་ལ་ས་སོ་སོར་འཇོག་པ་སྟེ། ས་ཞེས་བྱ་བ་ནི་ཡོན་ཏན་གྱི་གནས་སམ་རྟེན་བྱེད་པས། ཅི་ན་ས་ལབ་དགོས་ཡ་དེ་ལ་ཡང་ས་བཅུ་ཟེར་ནས་ས་ལབ་དགོས་ཡ་དེ་ལ་ཡོན་ཏན་ཐམས་ཅད་ཀྱི་རྟེན་དང་གནས་ཡིན་པ་ཡིན་སོང་ཙང་ས་དང་འདྲ་བ་ཡིན་སོང་ཙང་དེ་ལ་ལབ་པ་རེད། ས་དང་འདྲ་ཡི་དེ་དེར་བསྙད་དོ། བསྙད་པའོ། དེ་དག་གིས་ནི་དོན་དམ་པའི་ས་15་ཡང་མི་རྟོག་ཡེ་ཤེས་ཉིད་ལ་འཇུག་པར་བསྟན་ནོ་ཞེ་ན། ས་དང་པོའི་རབ་ཏུ་དགའ་བ་ནས་ས་10་པའི་བར་གྱི་ཚང་མ་རྣམ་པར་མི་རྟོག་པའི་ཡེ་ཤེས་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་ཡིན་པ་གཅིག་པ་གཅིག་དེ་མཚུངས་ན་ཡང་རབ་དགའ་སོགས་ས་སོ་སོར་འཇོག་ཚུལ་ག་རེ་ཐོག་ནས་བཤད་པ་རེད་ད། འཇོག་ཚུལ་དེ་ལ་ས་སོ་སོར་འཇོག་ཚུལ་དེ་ལ་ཡང་ཁྱད་པར་བཞི་ཡི་སྒོ་ཐོག་ནས་བཤད་ཀྱི་ཡིན་གསུང་གི་འདུག་བཞི་ཡི་སྒོ་ནས་འཇོག་པའི་ཁྱད་པར་བཞི་ཡོད། ཁྱད་པར་བཞི་ག་ད་ཁྱད་པར་བཞི་ནི་ཁྱད་པར་དང་པོ་དེ། ས་དང་པོ་ལ་ཡོན་ཏན་བརྒྱ་ཕྲག་12་ཐོབ་པ། ས་གཉིས་པ་སྟོང་ཕྲག་12་སོགས་འཆད་པར་འགྱུར་ཡོད་ཀྱི་ཡོན་ཏན་གྱི་གྲངས་ད་གོང་ནས་གོང་དུ་འཕེལ་བའི་ཁྱད་པར་ཟེར། ས་10་གི་རྣམ་གཞག་ཁྱད་པར་དང་པོ་ག་རེ་ཟེར་ན། སྤྱིར་བཏང་ས་དང་པོ་ཡོན་ཏན་བརྒྱ་ཕྲག་12་ཐོབ་པ། གཉིས་པ་སྟོང་ཕྲག་12་ལ་སོགས་པའི་གི་ས་སོ་སོའི་སྐབས་སུ་བྱས་ན་ཡོན་ཏན་ཐོབ་ཚུལ་མི་འདྲ་བ། གྲངས་གོང་ནས་གོང་དུ་འཕེལ་བར་ཁྱད་པར་ཡོད་པ་ཡིན་སོང་། དེའི་གི་ཐོག་ནས་ཁྱད་པར་གཅིག་གཅིག་ཁྱད་པར་གཉིས་པ་དེ་ག་རེ་ཟེར་ན་ཐོབ་ཕུལ་དུ་བྱུང་བ་གོང་ནས་གོང་དུ་འཕེལ་བའི་ཁྱད་པར་དེ་རེད་ཟེར་འདུག་བ། ད་ཐོབ་ཕུལ་དུ་བྱུང་བ་ག་རེ་ཟེར་ན་དེ་ནི་ཞིང་བརྒྱ་གཡོ་བ་དང་སྟོང་གཡོ་བ་ལ་སོགས་པའི་ཁྱད་མེད་ཀྱང་། དེ་ཡོན་ཏན་གྱི་གྲངས་འཕེལ་བའི་ནང་དུ་གསུངས་ཟིན་པས། འོ་ན་ག་རེ་བཞག་དགོས་རེད་ཟེར་ན་ས་སོ་སོའི་སྐབས་སུ་དྲི་མ་སྦྱོང་བའི་སྟོབས་དང་། ཞེས་ན་དྲི་མ་སྦྱོང་བའི་སྟོབས་ཟེར་དུས་སྐབས་ལ་ས་དང་པོ་ཡིན་ན་དཔེར་ན་སེར་སྣ་ཀུན་འཛིན་གྱི་དྲི་མ་སྦྱང་དགོས་རེད་བ། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གྱི་དྲི་མ་དེ་གཉེན་པོ་གི་ལོག་ཕྱོགས་ག་རེ་ཟེར་མི་མཐུན་ཕྱོགས་ག་རེ་ཟེར་ན་སེར་སྣ་ཀུན་འཛིན་གྱི་དྲི་མ་རེད་བ། ད་དེ་ནང་བཞིན་བྱས་ནས་ཡ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཡར་འགྲོ་དགོས་རེད་བ། བྱས་ཙང་དེ་ཡིན་སོང་ཙང་ས་སོ་སོ་གི་དྲི་མ་སྦྱོང་བའི་སྟོབས་དང་ལམ་བགྲོད་པའི་གི་སྟོབས་གོང་ནས་གོང་དུ་འཕེལ་བའི་ཁྱད་པར་དེ་ལ་ཡང་ཁྱད་པར་གཉིས་པ་དེ། ཐོབ་ཕུལ་དུ་བྱུང་བ་གོང་ནས་གོང་དུ་འཕེལ་བའི་ཁྱད་པར་ཟེར་དུས་དྲི་མ་སྦྱོང་བའི་སྟོབས་དང་ལམ་བགྲོད་པའི་སྟོབས་གོང་ནས་གོང་དུ་འཕེལ་བའི་ཁྱད་པར་ལ་བཞག་གི་ཡིན། ཁྱད་པར་གཉིས་པ་དེ་བྱས། ད་ཁྱད་པར་གསུམ་པ་ག་རེ། ས་དང་པོ་སྦྱིན་པའི་ཕར་ཕྱིན་ཉམས་ལེན་ལྷག་པ། གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་ལྷག་པ་དེ་འདྲ་རེད་དོ། ད་གསུམ་པ་ག་རེ། སྦྱིན་པ་ཚུལ་ཁྲིམས་བཟོད་པ། བཟོད་པ་ལས་ག་རེ། ཨ་ནི་བརྩོན་འགྲུས་བསམ་གཏན་ཤེས་རབ། ཐབས་དང་ཡེ་ཤེས་དང་སྨོན་ལམ་དང་སྟོབས་ཟེར་ཡོད་པ། ཕར་ཕྱིན་བཅུ་དང་སོ་སོའི་ཉམས་ལེན་ཆེས་ལྷག་པ་ཐོབ་ཚུལ་གྱི་ཐོག་ནས་ཁྱད་པར་ཡོང་གི་རེད། ཁྱད་པར་གསུམ་པ་དེ་བྱས། ད་ཁྱད་པར་བཞི་པ་ག་རེ་ཟེར་ན་ཁྱད་པར་བཞི་པ་དེ། ས་དང་པོ་འཛམ་བུ་གླིང་ལ་དབང་བ་དང་། གཉིས་པ་གླིང་བཞི་ལ་དབང་བའི་རྒྱལ་པོ་སོགས། རྒྱལ་པོ་གི་སྐྱེ་བ་སོགས་རྣམ་སྨིན་གྱི་སྐྱེ་བ་གོང་ནས་གོང་དུ་འཕེལ་བའི་ཁྱད་པར་ད་དབང་ཡི་ཁྱད་པར་དེ་རེད་དོ། དེས་ན་ས་སོ་སོ་གི་མི་རྟོག་ཡེ་ཤེས་ལ་ཡོན་ཏན་གྱི་གྲངས་ལ་འཛུད་པའི་ནུས་པ་དམན་མཆོག་གི་ཁྱད་པར་ཆེན་པོ་ཡོད་པས། ད་ས་10་ལ་ཡང་ཁྱད་པར་ག་རེ་ཐོག་ནས་འབྱེད་དགོས་ན་ད་གིན་གོང་དུ་ཞུས་པ་ནང་ཁྱད་པར་བཞི་གི་ཐོག་ནས་སྤྱིར་བཏང་དམན་མཆོག་གི་ཁྱད་པར་ཡོད་པས། ཁྱད་པར་ཆེན་པོ་ཡོད་པས་ས་རྣམས་སོ་སོར་འཇོག་ལ། ས་སོ་སོ་ཡི་སྐབས་ཀྱི་རྗེས་ཐོབ་ཀྱི་ཡོན་ཏན་རྣམས་ཀྱང་ས་དེ་དང་དེའི་སྡུད་དགོས་པས་མཉམ་གཞག་ཁོ་ན་ལ་མི་བཞག་གོ། ད་ལྟ་ང་ཚོ་འདི་སྐབས་དུ་མ་མདོ་དང་འཇུག་པ་རང་འགྲེལ་ནང་མ་བཤད་ཡོད་དུས་ག་ལ། དོན་དམ་པའི་བྱང་ཆུབ་སེམས་བསྐྱེད་ད་དོན་དམ་པ་དོན་དམ་སེམས་བསྐྱེད་ཀྱི་ངོ་བོ་ཆ་ནས་བཤད་པ་རེད་བ། དཔེར་ན་ས་དང་པོ་ཡི་ས་དང་པོ་རབ་ཏུ་དགའ་བ་ལ་དོན་དམ་སེམས་མཉམ་གཞག་ཡེ་ཤེས་ལ་སྦྱར་དགོས་རེད། བྱས་ན་ས་དང་པོ་རབ་ཏུ་དགའ་བ་མཉམ་གཞག་ཡེ་ཤེས་ཡིན་པའི་ཁྱབ་པ་ཡོད་མ་རེད། སྐབས་འདི་དངོས་སུ་བཤད་ཡ་དེ་དོན་དམ་སེམས་བསྐྱེད་ཀྱི་ཐོག་ནས་བཤད་པ་རེད། དེ་ཡིན་ནའི་དེ་གི་རྗེས་ཐོབ་ཡེ་ཤེས་དེ་ཡང་ས་དང་པོ་རབ་ཏུ་དགའ་བ་བཞག་དགོས་རེད། དོན་དམ་སེམས་བསྐྱེད་མ་རེད། དེ་ཡིན་ནའི་ས་དང་པོ་རབ་ཏུ་དགའ་བ་བཞག་དགོས་རེད། ས་དེ་དང་དེ་གི་ནང་འདོད་པ་བཞག་དགོས་རེད་དེ་གསུང་གི་ཡོད་རེད་ད། སྡུད་དགོས་པའི་མཉམ་གཞག་ཁོ་ན་ལ་མི་བཞག་གོ་ཟེར་དང་། ད་དུ་ས་དང་པོ་རབ་ཏུ་དགའ་བ་ཡིན་ན་ཨ་ནི་དོན་དམ་སེམས་བསྐྱེད་མཉམ་གཞག་ཁོ་ན་ཡིན་པའི་ཁྱབ་ཀྱི་མ་རེད། རྗེས་ཐོབ་ཡེ་ཤེས་ས་དང་པོ་རབ་ཏུ་དགའ་བ་བཞག་དགོས་རེད་དེ་གཅིག་ས་སོ་སོར་འབྱེད་ཚུལ་དེ་ལྟར་བཞག་ཡིན། ད་ང་ཚོ་ས་སོ་སོར་འབྱེད་ཚུལ་དེ་ལ་ཁྱད་པར་བཞི་གི་ཐོག་ནས་འབྱེད་ཚུལ་དེ་འདྲ་བཞག་ཡིན། དོན་དམ་པའི་ས་འདི་རྣམས་ལ་ཡང་རང་གི་ངོ་བོའི་གི་དམིགས་རྣམ་མི་འདྲ་བའི་ཁྱད་པར་གྱིས་ཕྱེ་བའི་དབྱེ་བ་ནི་ཡོད་པ་མ་ཡིན་ཏེ། ད་དོན་དམ་སེམས་བསྐྱེད། དོན་དམ་སེམས་བསྐྱེད་ས་10་ཡོད་རེད་བ། མཉམ་གཞག་ཡེ་ཤེས་10་ཡོད་རེད་བ། དོན་དམ་སེམས་བསྐྱེད་10་པོ་དེ་ལ་ཡང་རང་གི་ངོ་བོའི་གི་དམིགས་པ་དང་རྣམ་པ་མི་འདྲ་བའི་ཁྱད་པར་དུ་ཕྱེ་བའི་གི་དབྱེ་བ་ནི་ཡོད་མ་རེད། ད་དམིགས་པ་དང་རྣམ་པ་མི་འདྲ་བའི་ཁྱད་པར་མེད་ན། རྣམ་པ་མི་འདྲ་བའི་ཁྱད་པར་མེད་ན་ས་10་གི་རྣམ་པ་དོན་གཅིག་པ་རེད། འོ་ད་དེ་ལས་ཡོང་བར་ཐལ། རོ། ད་དེ་འདྲ་ཟེར་དེ་ད་མཉམ་གཞག་ཡེ་ཤེས་ལ་བསམ་བཏང་པ་ཡིན་ན་འདི་ཀ་ཏོར་གྱི་མཉམ་གཞག་ཡེ་ཤེས་ལ་བསམ་བཏང་དགོས་འདུག་བ། མཉམ་གཞག་ཡེ་ཤེས་ད་ནི་མཉམ་གཞག་ཡེ་ཤེས་ཟེར་དུས་ག་ལ་ད་ལྟ་ང་ཚོ་དེ་ག་རེ་ཟེར་དགོས་རེད། བར་ཆད་མེད་ལམ། འོ་དུ་བར་ཆད་མེད་ལམ་བསམ་བཏང་པ་ཡིན་ན་བར་ཆད་མེད་ལམ་ཡིན་ན་གོ་ག་རེ་ཟེར་དགོས་རེད། དམིགས་རྣམ་མི་འདྲ་བའི་ཁྱད་པར་ཡོད་མ་རེད་ཞེ་ན། ཡང་ག་རེ་ཟེར་དགོས་རེད། རྣམ་གྲོལ་ལམ་ལ་བསམ་བཏང་པ་ཡིན་ན་མཉམ་གཞག་ཟེར་ནས་མཉམ་གཞག་དེ་ལ་བར་ཆད་མེད་རྣམ་གྲོལ་ལམ་གཉིས་ཀ་ཡོད་རེད། རྣམ་གྲོལ་ལམ་ལ་བསམ་བཏང་པ་ཡིན་ན་རྣམ་གྲོལ་ལམ་དེ་ལ་ཡང་ས་རང་རང་གི་རྣམ་གྲོལ་ལམ་གྱི་སྐབས་ཀྱི་འགོག་པ་མི་འདྲ་མཐོང་ཚུལ་མི་འདྲ་རེ་ཡོད་རེད། ཅི་རེད། ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད། ཆོས་ཉིད་མཐོང་བ་ལ་ཁྱད་པར་མེད། རྣམ་བཤད་སྐབས་སུ་སྔ་ཕྱི་གཉིས་ཀའི་ནང་གསུངས་ཡོད་རེད་བ། འོ་དེ་ཡིན་པ་ཡིན་སོང་བྱས་ན། འདི་སྐབས་དུ་ལ། དོན་དམ་པར་ས་འདི་རྣམས་ལ་རང་གི་ངོ་བོ་དམིགས་རྣམ་མི་འདྲ་ཡི་ཁྱད་པར་གྱིས་ཕྱེ་བའི་དབྱེ་བ་ནི་ཡོད་པ་མ་ཡིན་ཏེ། ཇི་ལྟར་ས་བཅུ་པའི་མདོ་ལས། ཇི་ལྟར་བར་སྣང་ཞིང་ཆེན་མཁའི་སྣང་བྱེད། འཇུག་པར་ནུས་མ་ཡིན་ཞིང་མི་མཐོང་། དེ་བཞིན་རྒྱལ་བའི་སྲས་ཀྱིས་ས་ཀུན་ཡང་། འཇུག་མི་ནུས་ན་རྙེད་པར་ག་ལ་ནུས། ཞེས་བར་སྣང་གི་ནམ་མཁའ་ལ་བྱ་འགྲོས་ཀྱང་བྱ་ཡི་འཇིག་རྟེན་གྱི་མཁས་པ་རྣམས་ཀྱི་ངག་གིས་བརྗོད་པ་དང་བློ་ཡིས་མཐོང་བ་མེད་པ་བཞིན་དུ། བྱ་ལྟ་བུ་ནི་དོན་དམ་པའི་ས་རྣམས་ཀྱི་ནམ་མཁའ་ལྟ་བུའི་ཆོས་ཉིད་ཡང་མིན་ན་ཆོས་ཉིད་ལ་འགྲོས་ཀྱང་། ཆོས་ཉིད་ལ་འགྲོས་ཀྱང་དེའི་འགྲོས་ཚུལ་འཕགས་པས་ཉམས་སུ་མྱོང་བ་ཇི་ལྟ་བ་ཇི་བཞིན་པ་ནི་ཁྱད་པར་འཕགས་པས་ཀྱང་འཇུག་པར་མི་ནུས་ན། ཉེ་བ་པ་རྣམས་ཀྱིས་གཟིགས་པ་ཇི་བཞིན་པ་ཉེ་བར་མི་ནུས་པར་གསུངས་སོ་གསུངས་ཏེ། ད་ལྟ་འདི་སྐབས་སུ་ཡང་ཕར་ཚིག་ཟིན་བསམ་བཏང་པ་ཡིན་ན། དོན་དམ་པར་སེམས་བསྐྱེད་10་པོ་དེ་གིས་ཆོས་ཉིད་འགྲོས་ཚུལ་ལ། ཆོས་ཉིད་མཐོང་ཚུལ་དེ་ལ་ཡང་དམིགས་རྣམ་མི་འདྲ་ཡི་ཁྱད་པར་མེད་ལབ་དགོས་ཀྱི་འདུག་ཆོས་ཉིད་མཐོང་ཚུལ་ལ་དམིགས་རྣམ་མི་འདྲ་ཡི་ཁྱད་པར་མེད་དེ། ཆོས་ཉིད་ལ་ས་བཅུ་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་པས་ཁྱབ་ཀྱི་རེད། ས་བཅུ་མཉམ་གཞག་ཡེ་ཤེས་མངོན་སུམ་གྱི་སྤྱོད་ཡུལ་ཡིན་པས་ཁྱབ་ཀྱི་རེད། མཐོང་ཚུལ་གྱི་ཁྱད་པར་ཡོད་མ་བྱས་ན་དཔེ་དེ་ལ་ཡང་ཇི་ལྟར་བར་སྣང་ཞིང་ཆེན་མཁའི་སྣང་བྱེད། འཇུག་པར་ནུས་མ་ཡིན་ཞིང་མི་མཐོང་བ་ནང་བཞིན་བྱས་ནས། བྱས་ཙང་ནམ་མཁའ་ལྟ་བུ་དེ་ཆོས་ཉིད་ལ་བཞག་བྱ་འགྲོས་པ་དེ་བྱ་གི་འགྲོས་ཚུལ་དེ་ས་བཅུ་མཉམ་གཞག་ཡེ་ཤེས་ཀྱི་སྟོང་ཉིད་རྟོགས་ཚུལ་ལ་བཞག་དཔེ་དེ་དུ་བཞག་དགོས་རེད། དེ་ད་ལྟ་ང་ཚོ་སྟོང་ཉིད་མངོན་སུམ་གྱི་འགྲོས་ཚུལ་དེ་འཇུག་མི་ནུས་པ་ནང་བཞིན་བྱས་ནས། བྱས་ཙང་ས་བཅུ་མཉམ་གཞག་ཡེ་ཤེས་ཀྱི་ཆོས་ཉིད་མངོན་སུམ་གྱི་མཐོང་ཚུལ་དེ་ལ་ཡང་མཐོང་ཚུལ་འདི་འདྲ་ཅིག་རེད་ཟེར་ན་ང་ཚོ་གིས་ལབ་ཐུབ་ཀྱི་མ་རེད། ཉན་ཐུབ་ཀྱི་མ་རེད། ཇི་མ་ཇི་བཞིན་མ་སོ་སོ་རང་རིག་ཤེས་སྤྱོད་ཡུལ་ས་ནང་བཞིན་གྱི་བཤད་ཡང་ཐུབ་ཀྱི་མ་རེད། ཉེ་བ་པོས་གོ་ཡང་ཐུབ་ཀྱི་མ་རེད། དེ་གསུང་དགོས་ཤེ་ན། དེ་ཡིན་སོང་ཙང་ཆོས་ཉིད་འགྲོས་ཚུལ་ལ་ཁྱད་པར་མེད་པ་ཡིན་ན། ཆོས་ཉིད་མཐོང་ཚུལ་ལ་ཁྱད་པར་མེད་པ་ཡིན་ན། ཨ་ནི་ཆོས་ཉིད་ལ་ས་བཅུ་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་པའི་ཁྱབ་པ་འདི་བསྟན་ཡོང་གི་འདུག་བ། བྱས་འདི་བསྟན་ཡོང་དུས་བྱས་ན་དེ་ལ་བརྟེན་པ་ཡིན་ན། བྱས་ན་ཆོས་སྐུ་འགོག་བདེན་མཐོང་ཚུལ་ལ་ཁྱད་པར་ཡོད་པ་དང་ཆོས་ཉིད་མཐོང་ཚུལ་ལ་ཁྱད་པར་མེད་པ་དེ་ཡང་ད་ལྟ་འདི་གི་ཐོག་ནས་གསལ་པོ་གསུངས་ཡོང་། བྱས་ན་དེ་ལ་བརྟེན་ནས་འདི་ག་ཐོག་ལ་ཡང་ཆོས་ཉིད་ཡིན་ན་ས་བཅུ་མཉམ་གཞག་ཡེ་ཤེས་ཀྱི་མངོན་སུམ་གྱི་སྤྱོད་ཡུལ་ཡིན་པའི་ཁྱབ་པ་དེ་སླེབས་ཡོང་གི་འདུག་བྱས་ན་སླེབས་པ་ཡིན་ན་ད་ལྟ་ང་ཚོ་ག་རེ་ཟེར་བ་རེད། ད་ཡིག་ཆ་ཁག་གི་ནང་ལ་ཡང་འགོག་བདེན་ཆོས་ཉིད་འདོད་པ་དང་མི་འདོད་པའི་ད་བཞེད་ཚུལ་མི་འདྲ་མང་པོ་ཡོད་ཡིན་སོང་ཙང་། བྱས་ཙང་འགོག་བདེན་ཆོས་ཉིད་བཞག་པ་ཡིན་ན་ཨ་ནི་ཆོས་ཉིད་མཐོང་ཚུལ་ལ་ཁྱད་པར་ཡོད་འགྲོ་གི་རེད། ཆོས་ཉིད་མཐོང་ཚུལ་ཁྱད་པར་ཡོད་ན་ཁྱེད་ནམ་མཁའ་ལྟ་བུ་ཆོས་ཉིད་འགྲོས་པ་ལ་ཁྱད་པར་ཡོད་མ་རེད། བྱ་ལྟ་བུའི་གི་དོན་དམ་པའི་སེམས་ཅན་རྣམས་ཀྱིས་ནམ་མཁའ་ལྟ་བུའི་ཆོས་ཉིད་འགྲོས་ཚུལ་ལ་ཁྱད་པར་མེད་པ་གསུང་ཡ་དེ་ད་ལྟ་བསྡད་མ་སོང་། འོ་དེ་འདྲའི་གི་དོགས་གཅོད་ཕར་ཚུར་གནང་རྒྱུ་འདུག་བ། བྱས་ན་དེ་ལ་བལྟས་པ་ཡིན་ན་ཡང་འགོག་བདེན་ཆོས་ཉིད་མ་ཡིན་པ་དེ་ཡང་ཁ་གསལ་པོ་ཅིག་སྟོན་ཡོང་གི་འདུག་བ། འོ་ད་ལྟ་ན་མདོ་ཡི་བྱས་པ་ཡིན་ན། ཇི་ལྟར་བར་སྣང་ཞིང་ཆེན་མཁའི་སྣང་བྱེད། འཇུག་པར་ནུས་མ་ཡིན་ཞིང་མི་མཐོང་ལྟར། དེ་བཞིན་རྒྱལ་བའི་སྲས་ཀྱིས་ས་ཀུན་ཡང་། འཇུག་མི་ནུས་ན་རྙེད་པར་ག་ལ་ནུས། གསུང་ཡ་དེ་གིས་ཅིག་ནམ་མཁའ་ལྟ་བུ་གི་ཆོས་ཉིད་འགྲོས་ཚུལ་དེ་ལ་ཡང་ཆོས་ཉིད་མཐོང་ཚུལ་དེ་ལ་ཡང་བྱས་ན་དམིགས་རྣམ་མི་འདྲ་ཡི་ཁྱད་པར་ཡོད་མ་རེད། དམིགས་རྣམ་མི་འདྲ་ཡི་ཁྱད་པར་དབང་གིས་དབྱེ་བ་འབྱེད་པ་མ་རེད། ད་གསལ་པོ་བྱས་ནས་ཡོང་གི་འདུག་ཞེས། གཉིས་པ་དམིགས་རྣམ་མི་འདྲ་ཡི་ཆོས་ཉིད་མཐོང་ཚུལ་ལ་དམིགས་རྣམ་མི་འདྲ་ཡི་ཁྱད་པར་གྱིས་ཕྱེ་བ་མ་ཡིན་ན། དབྱེ་བ་ཡོད་པ་མ་ཡིན་ན་ཆོས་ཉིད་མཐོང་ཚུལ་ལ་གཅིག་པ་ཡིན་པར་ཐལ། གཏོང་ཡོང་གི་རེད། ཆོས་ཉིད་མཐོང་ཚུལ་གཅིག་པ་མ་ཡིན་པ་དང་འགོག་བདེན་མཐོང་ཚུལ་ལ་གཅིག་པ་ཡོད་པའི་ཕྱིར། ཡོད་པ་ད་ས་དང་པོའི་མཉམ་གཞག་ཡེ་ཤེས་རྣམ་གྲོལ་ལམ་དེ་གིས་འགོག་བདེན་མཐོང་། ད་ག་ས་གཉིས་པའི་མཉམ་གཞག་ཡེ་ཤེས་རྣམ་གྲོལ་ལམ་དེ་གིས་འགོག་བདེན་མཐོང་ཡ་ནི་ས་གཉིས་པའི་ངོས་ཀྱི་སྤང་བྱ་སྤངས་པའི་འགོག་བདེན་མཐོང་གི་ཡོད་རེད་བ། དེ་ས་དང་པོའི་མཉམ་གཞག་ཡེ་ཤེས་དེ་གིས་མ་མཐོང་བའི་ཕྱིར། འོ་དེ་དོགས་གཅོད་གནང་ཡོང་གི་འདུག་བ། འོ་དེ་འདྲ་ཅིག་རེད་ཤག།